ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་9པ་ཐ་སྐར་ཟླ་བའི་ཚེས་པ་16དང་ཕྱི་ལོ་2021ལོའི་ཟླ་བ་10པའི་ཚེས་21རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་དེའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨུ་ཏར་ཁཱནད་མངའ་སྡེའི་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་སྩལ་བའི་སྐོར་དང་། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གིས་སྐོར་སྐྱོད་ཁྲིམས་ཞིབ་ཁང་དབུ་འབྱེད་གནང་བའི་སྐོར། བྱང་ཨ་རིའི་དོན་གཅོད་ཀྱིས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚན་པའི་འགན་འཛིན་ཟུར་པ་སྐུ་ཞབས་སེ་མུལ་བྷྲོན་བེག་མཆོག་དང་ཐུག་འཕྲད་གནང་བའི་སྐོར། འཕགས་བོད་འབྲེལ་མཐུད་ཚོགས་པས་ཕྱི་ལོ་1962ལོའི་རྒྱ་དཀར་ནག་གཉིས་ཀྱི་དམག་འཁྲུག་བསྐྱར་དྲན་གྱི་ལས་འགུལ་སྤེལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱནད་མངའ་སྡེའི་ནང་ཆར་ཞོད་ཆེན་པོ་བབས་པའི་རྐྱེན་གྱིས་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་བྱུང་བའི་གནས་ཚུལ་ཐོན་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རེས་གཟའ་ལྷག་པའི་ཉིན་ཨུ་ཏར་ཁཱནད་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པུཤ་ཀར་སིང་དཱ་མི་མཆོག་གི་མཚན་ཐོག་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་ཞིག་སྩལ་གནང་འདུག། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་ནང་ཆར་ཞོད་ཆེ་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་བའི་ཤུལ་ལུས་ནང་མི་སྤུན་མཆེད་ཡོངས་ལ་ཐུགས་གསོ་དང་ཐུགས་སྨོན་མཛད་ཅིང་། མངའ་སྡེ་གཞུང་གི་ངོས་ནས་གོད་ཆག་བྱུང་བའི་མི་མང་རྣམས་ལ་རོགས་རམ་གང་ཐུབ་ཅི་ཐུབ་གནང་བཞིན་པར་ཡི་རང་མཛད་པ་དང་སྦྲགས། གང་ཉིད་ནས་ཁུལ་དེའི་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་སླད་ཞལ་འདེབས་རོགས་དངུལ་གསོལ་སྩལ་གནང་རྒྱུ་ཡིན་པ་འཁོད་འདུག། ཁ་སང་རེས་གཟའ་ལྷག་པའི་ཉིན་རྒྱ་གར་བྱང་ཕྱོགས་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་སུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གིས་སྐོར་སྐྱོད་ཁྲིམས་ཞིབ་ཁང་དབུ་འབྱེད་གནང་ཡོད་པ་རེད། ཉིན་དེའི་དབུ་འབྱེད་མཛད་སྒོར་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་གསོལ་སྩལ་གནང་བའི་འཕེལ་རིམ་དང་། ཁྲིམས་ལུགས་དབང་འཛིན་གྱི་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་དང་སྐོར་སྐྱོད་ཁྲིམས་ཞིབ་ཁང་། ས་གནས་ཁྲིམས་ཞིབ་ཁང་བཅས་ཀྱི་ངོ་བོ་དང་འགན་དབང་། ཁྲིམས་ཁོངས་ཁྱབ་ཚད་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག་པ་དང་། དེ་བཞིན་སྐོར་སྐྱོད་ཁྲིམས་ཞིབ་ཁང་གསར་འཛུགས་གནང་བའི་དགོས་དམིགས་སྐོར་དང་འབྲེལ། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གིས་ཁྲིམས་ལུགས་དབང་འཛིན་གྱི་སྒྲིག་འཛུགས་གྲུབ་སྟངས་དང་། འགྲོ་ལུགས་ལྟ་གྲུབ་གཞིར་བཟུང་ས་གནས་ཁྲིམས་ཞིབ་ཁང་གི་ཐག་གཅོད་བཅད་ཁྲའི་ཐོག་གོང་ཞུ་དང་། སྐོར་སྐྱོད་ཁྲིམས་ཞིབ་ཁང་ཐོག་མའི་གཏུག་བཤེར་གྱི་ཁྲིམས་ཁོངས་ཁྱབ་ཚད་དུ་ཡོད་པའི་ཁ་མཆུ་རིགས་ཞུ་གཏུག་བཅས་ཀྱི་ཆེད། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69པའི་ནང་གསེས་དང་པོ་དང་། ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་ལེའུ་གསུམ་པ་ཁྲིམས་ཞིབ་ཁང་འོག་མ་ཁག་ཞེས་གསལ་བའི་དགོངས་དོན་ལྟར། འདས་ལོའི་སྤྱི་ཟླ་8པའི་ནང་སྐོར་སྐྱོད་ཁྲིམས་ཞིབ་པ་ལྷ་འབྲུག་ལ་བསྐོ་གཞག་གིས་ལས་འཁུར་དམ་བཅའ་འབུལ་བཞེས་གནང་སྟེ། ཟླ་བ་གཉིས་ཙམ་གྱི་རྗེས་སུ་སྤྱི་དམངས་གཏུག་བཤེར་གྱི་ཁྲིམས་ཡིག་ཏུ་གསལ་བའི་སྐོར་སྐྱོད་ཁྲིམས་ཞིབ་ཁང་གི་ཐོག་མའི་གཏུག་བཤེར་དང་། གོང་ཞུས་ཁྲིམས་ཁོངས་ཁྱབ་ཚད་དུ་གཏོགས་པའི་ཁ་མཆུའི་རིགས་མཐའ་དག་སྐོར་སྐྱོད་ཁྲིམས་ཞིབ་ཁང་དུ་ཞུ་གཏུག་ཆོག་པའི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཡོད་སྐོར་གསུངས་གནང་འདུག། མཛད་སྒོའི་ཐོག་སྐོར་སྐྱོད་ཁྲིམས་ཞིབ་པ་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཟུང་དྲུང་། ས་གནས་འགོ་འཛིན། ས་འཐུས་སྐུ་ཚབ། ས་གནས་ཀྱི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པའི་ལས་སྣེ་རྣམ་པ་སོགས་ལྷན་འཛོམས་གནང་ཡོད་པ་རེད། སྤྱིར་སྐོར་སྐྱོད་ཁྲིམས་ཞིབ་ཁང་གསར་རྒྱག་གི་ལས་གཞི་འདི་བཞིན་སྔ་ལོའི་སྤྱི་ཟླ་10པའི་ནང་འགོ་འཛུགས་ཀྱིས་འདི་ལོའི་སྤྱི་ཟླ་3པའི་ནང་ལེགས་གྲུབ་བྱུང་འདུག། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་དོན་ཁང་གི་དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས་རྣམ་གཉིས་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྟེན་གཞི་བྱས་པའི་རི་གན་ཚོགས་ཁང་དུ་རྒྱ་ནག་གཞུང་གིས་ཆོས་དད་རང་དབང་དམ་དྲག་བྱེད་བཞིན་པའི་ཐད་དམིགས་བསལ་ཚོགས་འདུའི་ཐོག་བཅར་བའི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚན་པའི་འགན་འཛིན་ཟུར་པ་སྐུ་ཞབས་སེ་མུལ་བྷྲོན་བེག་མཆོག་དང་ཐུག་འཕྲད་གནང་འདུག། དམིགས་བསལ་ཚོགས་འདུའི་ཐོག་རྒྱ་ནག་གཞུང་གི་བཙན་དབང་འོག་ཚུད་པའི་ཡེ་ཤུའི་ཆོས་དཔོན་དང་ཧོང་ཀོང་ལས་འགུལ་བ། ཡུ་གུར་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཁང་གི་འཐུས་མི། ཧྥ་ལུང་གོང་སྒོམ་སྒྲུབ་ཉམས་ལེན་པ་སོགས་ཆོས་ལུགས་འདྲ་མིན་གྱི་སྐུ་ཚབ་འཐུས་མི་རྣམ་པ་ལྷན་འཛོམས་གནང་འདུག། སྐབས་དེར་སྐུ་ཞབས་སེ་མུལ་བྷྲོན་བེག་མཆོག་གིས་རྒྱ་ནག་གཞུང་གིས་བོད་མི་ནང་པ་དང་ཡུ་གུར་ཁ་ཆེ། རྒྱ་རིགས་ཡེ་ཤུ། ཧྥ་ལུང་གོང་སྒོམ་སྒྲུབ་ཉམས་ལེན་པ་བཅས་ཀྱི་ཐོག་བཙན་གནོན་བྱེད་བཞིན་པའི་དེ་དག་གསལ་སྟོན་ཆེད། དཔེ་དེབ་ཅིག་འདོན་སྤེལ་གནང་འཆར་ཡོད་པའི་སྐོར་གསུངས་པ་དང་འབྲེལ། དཔེ་དེབ་དེའི་ཆེད་དུ་སྐུ་ཞབས་ཁོང་གིས་ཚོགས་བཅར་བ་ཚོས་རྒྱ་ནག་གཞུང་གིས་ཆོས་དད་རང་དབང་ཐོག་དྲག་གནོན་བྱེད་བཞིན་པའི་གནས་ཚུལ་ཁག་བསྐུར་གནང་ཡོང་བའི་རེ་སྐུལ་ཞུས་འདུག། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ཚོགས་པ་Bharat Tibbat Sahyog Manch ཞེས་པའི་ཚོགས་པའི་ཚོགས་མི་150ལྷག་འདུ་འཛོམས་ཀྱིས་ཕྱི་ལོ་1954ལོའི་རྒྱ་དཀར་ནག་གཉིས་ཀྱི་བསླབ་པ་ལྔ་ཡི་གྲོས་མཐུན་ལ་རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་བཏང་སྟེ། ཕྱི་ལོ་1962ལོར་བཙན་འཛུལ་བྱས་པར་རྒྱ་གར་གྱི་དམག་མི་སྟོང་ཕྲག་མང་པོས་ཚེ་སྲོག་ཤོར་བ་དེར་ངོ་རྒོལ་སྐད་འབོད་གནང་འདུག། ཕྱི་ལོ་1999ལོར་སྐུ་ཞབས་ཨིན་དི་རེཤ་ཀུ་མར་ལགས་ཀྱི་སྣེ་ཁྲིད་འོག་གསར་འཛུགས་གནང་བའི་འཕགས་བོད་འབྲེལ་མཐུད་ཚོགས་པ་དེ་བཞིན་བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་དང་། ཚོགས་པའི་ཚོགས་མི་རྣམས་ཀྱིས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་དུ་འདུ་འཛོམས་གནང་སྟེ། རྒྱ་ནག་གཞུང་གིས་བོད་ནང་དྲག་གནོན་སྲིད་བྱུས་ལག་བསྟར་བྱེད་བཞིན་པ་ཁག་རྒྱལ་སྤྱིའི་སྟེང་གསལ་སྟོན་ཡོང་སླད་ངོ་རྒོལ་སྐད་འབོད་གནང་གི་ཡོད་པ་རེད། ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དེའི་ཐོག་འཕགས་བོད་འབྲེལ་མཐུད་ཚོགས་པའི་རྒྱལ་ཡོངས་དྲུང་ཆེ་པང་ཀ་ཇི་ཀོ་ཡ་ལགས་དང་། ལྡི་ལི་ཁུལ་གྱི་ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས། ས་གནས་བོད་རང་དབང་ལས་འགུལ་ཚོགས་པ། འཕགས་བོད་འབྲེལ་མཐུད་ལས་ཁང་གི་ལས་བྱེད་དང་ནང་བཞིན་ས་གནས་བོད་མི་མང་ཚོགས་བཅས་མཉམ་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས།